ཡིན་ད་ཡིན། དཔེར་ན་ང་རང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་པ་ཡིན་ན་ངའི་མི་ཚེ་ནང་ལ་དཀའ་ངལ་མང་པོ་འཕྲད་ཚར། ད་དེ་ཡང་རོབ་ཙམ་ཞུས་པ་ཡིན་པ་ཡིན་ན། ང་བོད་ལ་ཡང་ཡོད་པའི་སྐབས་ལ་ཡང་ད་ང་རང་ཆུང་ཆུང་སྐབས་ལ་ཡང་ལོ་7གྱི་བར་དུ་ལ་ཨ་ནི་ད་ཕ་ཡུལ་ལ་བསྡད་པ་རེད། དེ་དུས་ཙང་ད་ང་རང་བསམ་བློའི་ནང་མི་ཚེ་ནང་སྐྱིད་ཤོས་རུ་ཅིག་ཡིན་བསམ་དྲན་འདུག་ག་རེ་ཟེར་ན། དེ་ཡོད་མ་རེད། ག་རེ་ཟེར་འགན་ནི་ཡོད་མ་རེད། དེ་ནི་ཕ་མ་ནི་འཁྲིས་ལ་ཡོད་རེད། དེ་ནི་ངའི་ཕ་ཡུལ་དེ་ནི་ས་ཆ་སྐྱིད་པོ་ཞེ་དྲག་ཡོད་རེད། དེ་ནི་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཕྱི་དང་ནང་གང་ཆ་ནས་བསམ་བློ་བཏང་བ་ཡིན་ན་ཅིག་ཕལ་ཆེར་མི་ཚེའི་ནང་གི་དུས་ཚོད་སྐྱིད་ཤོས་འདྲ་པོ་དེ་ང་རང་དེ་ལོ་7ཡན་ཆད་ཀྱི་དུས་ཚོད་དེ་ཡིན་བསམ་དྲན། ད་དེ་ནས་ལོ་7སོན་པའི་སྐབས་ལ་ཡ་ད་ཀརྨ་པ་རེད་ཟེར་བྱས་ཀརྨ་པ་ཡིན་པ་ངོས་འཛིན་བྱས་པ། ད་མི་ཚོའི་བསམ་བློའི་ནང་ལ་ད་ཀརྨ་པ་ཡིན་པ་ངོས་འཛིན་བྱས་ཚར་དུས་ཙང་ད་ཀརྨ་པ་ཟེར་དེ་ཆགས་ན་དཔེ་གར་ཆོག་ད་ཕྱོགས་གཅིག་ནས་ཅིག་ཐོབ་གོ་ས་འདྲ་པོ་ཅིག་ཡོད་རེད་ལ། ཕྱོགས་གཅིག་ནས་ད་གང་ལྟར་ཅིག་ཟས་དང་གོས་ལ་སོགས་པ་ཕོངས་པ་མེད་པ་སོ་སོ་གིས་གང་འདོད་འདོད་འདྲ་པོ་ཅིག་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་དང་། དེ་ནས། དེ་ནས་ག་རེ་ཞུ་བས་ད་ཅིག་ཁོ་རང་གི་བསམ་པའི་གི་དོན་དག་ག་རེ་ཡོད་པ་ཡིན་ན་ཡང་དེ་དག་ཐམས་ཅད་ཨ་ནི་ཞབས་ཕྱི་སྐུ་འཁོར་དེ་ཚོས་གི་མར་བཀའ་གནང་བ་ཙམ་གྱིས་འགྲུབ་འགྲོ་གི་རེད་བསམ་བསམ་རོ། དེ་འདྲས་ཀྱི་བསམ་བློ་བཏང་ནས་ཡོད་རེད་དེ། དངོས་ཡོད་གནས་ཚུལ་དེ་འདྲ་ཆགས་ཡོད་མ་རེད། ང་བོད་ལ་ཡ་ག་རེ་ཟེར་ང་མཚུར་ཕུ་དགོན་པ་ལ་ཡ་མ་ཡོང་གོང་ལ་ཡ་ད་ཀརྨ་པ་རེད་ཐག་གཅོད་བྱས་ཚར་ནས་མཚུར་ཕུ་དགོན་པ་ལ་མ་ཡོང་གོང་ལ་ཡ། ཨ་ནི་མཚུར་ཕུ་གི་སྐབས་དེ་དུས་ཙང་ད་ཕྱག་མཛོད་ཡོད་རེད། ཕྱག་མཛོད་དེ་གི་མི་གཞན་དག་ལ་ལབ་པ་རེད། དེ་མི་གཞན་དག་ང་ལབ་སོང་། མི་ཁ་ཤས་ཀྱིས་ལབ་སོང་། ལབ་པ་རེད། ག་རེ་ལབ་རེད་ཟེར་ན། ཀརྨ་པ་ཡིན་ན་ཡིན་སུ་ཡིན་ན་ཡིན་ཧ་ལས་ཡག་གང་མེད། འདིའི་སྒང་ལ་བཏང་གི་མིན་ལབ་པ་རེད་ད། ད་འོག་ལ་མར་མནན་གི་ཡིན། ཨ་ནི་འདིའི་སྐེ་ཡན་ཆོད་ལ་ཡར་བཏང་གི་མིན། ལབ་པ་རེད། འོ་དེ་ལབ་པ་ནང་བཞིན་གྱི་ལག་ལེན་ལ་དེ་འདྲ་པོ་ཞིག་བསྟར་ཡོད་རེད། ང་ཆུང་ཆུང་སྐབས་ལ་ཡ་དེ་ནས་དཔེར་ན། མི་གཞན་དག་གིས་འབུལ་བ་ཕུལ་ན། ད་འབུལ་བ་ཕུལ་ས་དེ་ད་ཀརྨ་པ་ལ་འབུལ་བ་ཕུལ་དགོས་ཡོད་རེད་པ། ད་ཀརྨ་པའི་མཚན་དེ་ལ་བརྟེན་ནས་འབུལ་བ་ཕུལ་དགོས་རེད་པ། དེ་འདྲ་ཡིན་དུས་ད་འབུལ་བ་ཕུལ་ས་དེ་ད་ང་ལ་ཕུལ་ཡོད་རེད། མི་ལྟ་ས་ལ་ད་ང་ལ་ཕུལ་སོང་བསམ་པ་འདྲ་པོ་ཅིག་ད་ངས་བདག་པོ་རྒྱག་གི་རེད་བསམ་པ་འདྲ་པོ་ཅིག་དྲན་གི་རེད་པ། ཡིན་ན་ཡང་། ཕུལ་ས་དེ་ངའི་རྩ་ལ་ཕུལ་བ་རེད་དེ་བདག་པོ་རྒྱག་མཁན་དེ་མི་གཞན་དག་གི་རྒྱབ་ལོགས་དེ་ཡོད་རེད་ད། དཔེར་ན། ང་ལ་ཡང་རྒྱུས་ཡོད་མཁན་ཕྱི་རྒྱལ་མི་དེ་འདྲས་ཐའེ་ཝན་གྱི་མི་དེ་འདྲས་ཡོད་རེད། ཁོ་ཚོ་ད་ང་ལ་རྒྱུས་ཡོད་དུས་ཙང་ནས། ད་ཁོ་ཚོས་ག་རེ་བྱས་ཟེར་ན། མཇལ་ཁ་བཏང་དུས་ཙང་ནས། ཁོ་ཚོ་མདུན་དེ་ཡོད་རེད་བ། དེ་ལྐོག་ཏུ་ཁ་ལ་ཡ་ཨ་ནི་པའི་མི་གཞན་དག་ཧ་མ་གོ་བྱས་བྱས་ཨ་ནི་ཤོག་ལྕགས་ར་དེ་འདྲས་ལྐོག་ཏུ་ཁ་ལ་ཡ་གདན་གྱི་འོག་ལ་ཡ་བཞག་ཡོང་། ངའི་གི་གདན་གྱི་འོག་ལ་ཡ་བཞག་འདི་ཁྱོད་རང་ལ་ཡིན་ད། འདི་ཨ་ཕ་ཨ་མ་ལ་སྤྲད་ཡ་ཡིན་ད་བྱས་བྱས་གདན་གྱི་འོག་ལ་ཤོག་ལྕགས་འོག་ལ་བཞག་ཡོང་། ག་རེ་ཟེར་ན་ཁོ་ཚོས་ཧ་གོ་རེད་ད། དེ་འབུལ་བ་ག་ཚོད་ཕུལ་ན་པེ་ཤག་ག་ཚོད་ཕུལ་ན་འདྲ་འབུལ་བ་ག་ཚོད་ཕུལ་ན་འདྲ་དེ་ཚོ་ཚང་མ་ཕྱག་མཛོད་འཁྱེར་འགྲོ་གི་ཡོད་པ་དེ་ཁོ་ཚོས་ཧ་གོ། བྱས་ཙང་ཁོ་ཚོས་ལྐོག་ཏུ་ཁ་ལ་ཡ་དུ་སེ་བྱས་སྤྲད་རེད། དེ་སྤྲད་རེད་དེ་ཡིན་ནའང་མཚམས་མཚམས་ལམ་འགྲོ་མ་རྒྱུག་བྱས་བྱས་ཡང་དེ་ཚོ་ཧ་གོ་ནས་འཁྱེར་འགྲོ། ག་འདྲས་བྱས་རེད་ཟེར་ན། ད་ང་རབ་ཅིག་ད་དཔེར་ན་མཇལ་ཁ་བཏང་ཚར་བ་རེད་བ། མཇལ་ཁ་བཏང་ཚར་དུས་ཙང་ན་ཚོགས་པ་ཚོགས་ཁག་འགྲོ་དུས་ཙང་ཚོགས་པ་ཚོགས་ཁག་འགྲོ་ཡོང་དུས་དེའི་བར་དུ་དེ་ལ་ཨ་ནི་ཁོ་ཚོ་ཕྱག་མཛོད་དང་མི་ཁ་ཤས་ཤིག་ཡོད། ཁོ་ཚོས་ཀྱི་རྦད་དེ་གདན་གྱི་འོག་ལ་ག་རེ་བཞག་འདུག་ལྟ། ཨ་ནི་པའི་ཅོག་ཙེའི་འོག་ཏུ་བ་ག་རེ་བཞག་འདུག་ལྟ། ཨ་ནི་ཅོག་ཙེ་དེ་སུས་འཐེན་དེའི་བར་དུ་བ་བཞག་འདུག་ལྟ། དེ་འདྲས་བྱས། ད་ལབ་རྒྱུ་དེ་ག་རེ་ལབ་རེད་ཟེར་ན་ང་ལ་ལབ་རྒྱུ་དེ་དང་པོ་དུ་བ་ལབ་རྒྱུ་ག་ལ་ང་ཚོས་མར་ཁུར་ནས་ཨ་ནི་འདི་ཚོ་ལ་དུག་འདྲ་བོ་བྱུག་འདུག་དང་མི་འདུག་འབར་རྫས་འདྲ་སྦས་ཤིག་འདུག་མི་འདུག་ལྟ་གི་ཡིན་ཟེར། ཨོ་དེ་འདྲའི་རུ་གཅིག་པ་ཁ་བཏགས་ནས་མར་འཁྱེར་འགྲོ་རེད། མར་ཁུར་ཚར་ན་ཡར་ལོག་ཡ་ཡོད་མ་རེད་ད། མར་ཁུར་ཚར་ན་ཡར་ལོག་ཡ་ཡོད་མ་རེད། ཐེངས་གཅིག་ལ་ཡ་དཔའ་བོ་རིན་པོ་ཆེ་ད་ཡང་སྲིད་ངོས་འཛིན་བྱེད་རོགས་གྱིས་བྱས་བྱས། ཨ་ནི་དེ་ཁ་ཤག་དེ། དེ་དུས་གནས་ནང་དགོན་པའི་གི་ད་དབུ་འཛིན་བླ་མ་ཆེ་བ་རེད། ཁོང་གིས་ང་ལ་ཡ་གསེར་གྱི་སྟོན་པའི་སྐུ། གསེར་གྱི་ཐག་པ་ཡོད་དེ་ངས་ཐག་པ་ཡོད་དེ་ངས་གསེར་གྱི་སྟོན་པའི་སྐུ་བདུན་ཙམ་ཅིག་ང་ལ་ཡང་སྤྲད་སོང་། ད་སྤྲད་ཡག་དེ་ལ་དེ་སྤྲད་ཡག་ད་རྗེས་མ་དེའི་སང་ཉིན་དེ་ལ་ཡང་བླ་མ་དེ་ཡར་དགོན་པར་ཡོང་དུས་ཙང་ནས་ ཁ་སང་ཕུལ་བཞག་པའི་གི་དེ་གསེར་གྱི་སྐུ་དེ་ངོ་ཤེས་ལྷང་ངེ་ཕྱག་མཛོད་ཀྱི་སྐེ་ལ་གོན་འདུག་ད་དུང་དེ་ཕྱག་མཛོད་ཀྱིས་ཁོ་ལ་དྲིས་ཀྱི་འདུག་ཨེ། ལྟོས་དང་དེ་རྫིག་པོ་འདུག་ཨེ་ཟེར་ལབ་ཀྱི་འདུག་རྫིག་པོ་འདུག་ཨེ་ཟེར་ལབ་ཀྱི་འདུག་ལབ་དུས་ཙང་ད་ཁོ་དེ་ཁོག་པའི་ནང་ལ་ད་མེ་འབར་གྱི་འདུག་ད། ངས་འདི་ཀརྨ་པ་ལ་ཕུལ་ཡིན་མ་གཏོགས་ཁྱོད་རང་ལ་སྤྲད་མེད། ག་རེ་བྱས་ནས་བཏང་ཡིན་བསམ་དྲན་སོང་། དེ་ཡིན་ན་ལབ་ཕོད་མ་བྱུང་ཟེར་ད། ལབ་ཕོད་མ་བྱུང་ཟེར་ད། དེ་འདྲ་ཅིག་ང་ལབ་ཀྱི་འདུག་དེ་ཙམ་དུ་མ་ཟད་པའི་སྤྱིར་བཏང་བྱས་ན་ངའི་གི་ཕ་མ་དེ་ཚོ་བསྐལ་པ་སྔ་མོ། སྔ་མའི་ལུགས་སྲོལ་ལ་ཡ་ཀརྨ་པ་ད་ག་རེ་ཟེར་ཅིག་ཀརྨ་པ་དེ་ད་ཆུང་དུས་ནས་ད་ང་ཆུང་དུས་ནས་ཕ་མས་གསོས་དེ་འདྲ་བྱས་དུས་དེའི་གི་ཅིག་ག་རེ་ཟེར་ད་པའི་ཅིག་གསོས་ནས་ད་དེ་ཚུལ། མཚུར་ཕུ་བླ་བྲང་གི་ཚུལ་བདག་པོ་རྒྱག་དུས་ཙང་ད་དེ་ལ་ཅིག་དེའི་གི་དོད་འདྲ་པོ་ཅིག་ཁོ་ཚོ་ལ་ཡར་སྤྲད་དགོས་ཡ་འདྲ་པོ་ཅིག་ལུགས་སྲོལ་ཅིག་ཡོད་རེད། ད་ག་ནང་བཞིན་གྱི་དེ་གའི་མཚུར་ཕུ་དགོན་པ་ལ་ཡ་ཕ་མ་བསྡད་ས་དེ་འདྲའི་ཁང་པ་རུ་རྒྱག་དགོས་ཡ་ཅིག་ལུགས་སྲོལ་ཡོད་རེད། དེ་ལུགས་སྲོལ་ཡོད་རེད། དེ་ཡིན་ན་ཡང་ཕ་མ་བསྡད་སའི་ཁང་པ་ཕ་སས་སུ་སའི་རེད། ད་ནམ་རྒྱུན་ཅིག་ཕ་མ་དང་ཐུག་འཕྲད་བྱས་ཡ་ད་ཉི་མ་གཅིག་ལ་མཚུར་ཕུ་དགོན་པ་ལ་ཡ་ཕ་མ་དེ་ཚོ་ཡོང་དུས་ཙང་ཉི་མ་གཅིག་ལ་ཐེངས་གཅིག་ཙམ་མ་གཏོགས་ཅིག་གི་ད་ཞེ་དྲག་ཞེ་དྲག་ཡོང་ཕོད་མ། ད་ཅག་ཏུ་བ་ཅིག་མཚུར་ཕུ་དགོན་པའི་ཕྱག་མཛོད་དང་དེ་བླ་རྒན་དེ་ཚོའི་ཐུགས་ལ་ཕོག་འགྲོ་ཡོང་བསམ་ནས་དེ་ཡོང་ཕོད་མ། ཡོང་ཕོད་མ། ད་དུང་དེ་ཙམ་དུ་མ་ཟད་པའི་ཡིན་ཡང་ངའི་ཨ་ཕ་དང་ཨ་མ་དེ་ཚོའི་ད་ཅིག་ངོ་ཤེས་པ་རུ་དེ་འདྲས་དང་ཡང་ཅིག་ཁམས་ཅིག་ངོ་ཤེས་པ་གྲོགས་པོ་དེ་འདྲས་ཁྲིད་ཡོང་དུས་ཙང་ནས། ད་ཡང་དེ་ཚོ་ཁྲིད་ཡོང་གི་འདུག་ཟེར་བ་དེ་འདྲས་ཀྱི་པའི་རྙོག་དྲ་བཤད་ཡ་ལ་སོགས། ད་ནང་བཞིན་གྱི་ངའི་གི་སྲིང་མོ་དེ་ད་སྲིང་མོ་གཅིག་གཉིས་ཅིག་ད་སྲིང་མོ་མང་པོ་ཞིག་ཡོད་རེད་བ། དེ་ནང་ནས་སྲིང་མོ་གཅིག་གཉིས་ཅིག་ཡ་མཚུར་ཕུ་དགོན་པ་ལ་ཡ་ག་རེ་ཟེར། མཚུར་ཕུ་དགོན་པ་ལ་ཡ་ཨ་ནི་ཡ་མཚམས་འདྲ་བོ་ཞིག་བསྡད། དེ་ནས་མཚམས་མཚམས་ང་ཐུག་ག་ཡོང་གི་རེད། དེ་ཡོང་དུས་ཙང་ད་ཐུག་ཆོག་གི་མེད། ཡབ་དང་ཡུམ་ཡིན་ན་གནས་ཚུལ་ཁག་ཁག་ཡིན། གཞན་དག་དེ་ཚོ་ཐུག་ཆོག་གི་མེད། ད་དེ་འདྲས་ཀྱི་པའི་གནས་ཚུལ་བཤད་ཨ། ད་དེ་འདྲས་ཡིན་དུས་ཙང་དེ་འདྲས་ཀྱི་རྙོག་དྲ་མང་པོ་བྱུང་རེད། རྙོག་དྲ་མང་པོ་བྱུང་ནས་མཐའ་མ་འུ་ཐུག་ནས། སྤྱིར་བཏང་ངེད་ཀྱི་ཨ་ཕ་ཨ་མ་དེ་དཔེ་མི་སྲིད་གཉོམ་ཆུང་རེད། ཀརྨ་པའི་གི་ཨ་ཕ་ཨ་མ་ཡིན་བསམ་བསམ་རོ་དེ་འདྲས་ཀྱི་ང་རྒྱལ་དང་། དེ་འདྲས་ཀྱི་པའི་ག་རེ་ཟེར་ཅིག་ཅིག་ཕྱིན་གྱིན་འདུག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་པས་ན་ད་འུ་འདྲ་བོ་ཅིག་ཐུག་བྱས། ཉི་མ་གཅིག་ལ་ཡང་དེ་ངེད་ཀྱི་ཨ་ཕ་དང་། ད་ནང་བཞིན་ཨ་ཕ་གི་གྲོགས་པོ་ཅིག་རེད། དེ་གཉིས་ངའི་རྩར་སླེབས་སོང་། ད་ཅིག་མཚུར་ཕུ་བླ་བྲང་ལ་སྐད་ཆ་བཤད་ན་མ་རྩ་ནས་འགྲིག་ས་མ་རེད། འདི་འདྲའི་ཅིག་བསྡད་བསྡད་ན་རྩ་ནས་འགྲིག་ས་མ་རེད། དེ་འདྲ་ཡིན་དུས་ཙང་ད་ཁོང་ཨ་ཕ་མཚུར་ཕུ་བླ་བྲང་སྐད་ཆ་བཤད་འགྲོ་ཡིན། དེ་དུས་ཙང་ནས་ཨ་ཕ་དང་མཉམ་དུ་ཡོང་མཁན་ཨ་ཕའི་གྲོགས་པོ་ཅིག་ཡོད་རེད་པ། ཁོ་པའི་ཁར་ཁར་དུ་ཞུ་ཞོར། ད་འདི་ཚོ་མཚུར་ཕུ་བླ་བྲང་གི་མྱི་དེ་ཚོ་ལ། དེ་ཀརྨ་པའི་ཞལ་ལ་བལྟས་ནས་བརྩི་འདུག་རེད་མ་གཏོགས་འདི་ཚོ་ཏག་ཏག་བཟོ་དགོས་ས་རེད། དེ་འདྲ་ལབ་གི་འདུག་ད་ལྟ་དེ་འདྲ་བྱས་ནས་ཨ་ཕ་མར་ཕྱིན་བྱས། ད་ཅིག་མཚུར་ཕུ་བླ་བྲང་དེ་ཚོ་སྐད་ཆ་རེ་བཤད་བྱས། ད་པའི་ག་རེ་ཟེར། ད་བཤད་ན་མ་བཤད་ན་ང་ཚོ་ད་ཕ་མ་རེད། ཕ་མ་ཡིན་དུས་ཙང་ད་ཅིག་འདི་འདྲས་ཀྱི་པའི་ང་ཚོ་ལ་འདི་འདྲ་པའི་འབུལ་བ་ཆེན་པོ་དགོས་ཡོད། ང་ཚོ་ལ་འདི་འདྲ་པའི་གསོལ་རས་གནང་དགོས་འདི་འདྲས་ཞུ་གི་མེད། ད་ཅིག་དངོས་གནས་ད་ནི་སོ་སོའི་གི་སྤུ་གུ་ཐུག་ན་ཐུག་ཆོག་པ། ད་དེ་འདྲས་ཅིག་དང་དེ་ག་ནང་བཞིན་སྤུན་ཀྱག་དེ་ཚོ་ཡིན་ན་མཇལ་ན་མཇལ་ཆོག་པ་འདི་འདྲས་ཀྱི་ཆོག་མཆན་སྤྲད་དགོས་ཡོད། མ་གཏོགས་ཅིག་གིས་དེ་འདྲས་མ་བྱས་ན་དེ་ནི་ངའི་གི་སྤུ་གུ་དེ་ནི་ད་མར་ཁྲིད་འགྲོ་གི་ཡིན་ཟེར། ད་མར་ཁྲིད་འགྲོ་གི་ཡིན་ཟེར་ལབ། དེ་ནས་ཁོ་ཚོ་དེ་ཚོ་སྐྲག་འདུག་པ། དེ་ནས་སྐྲག་ནས་དེ་ནས་བས་ཅིག་དེ་ནས་བས་དེ་དུས་ཙང་ནས་མར་ཨ་ཕ་ཨ་མ་ཚོ་ཕ་ཡུལ་ལ་ལོག་འགྲོ་དུས་ཙང་དེ་ནས་དུག་ལོག་གསར་པ་གཡོག་འདྲ་མི་འདྲ་བྱས་མར་བཏང་རེད། ད་དེ་ལ་སོགས་པ་དེ་འདྲས་ཀྱི་གནས་ཚུལ་མང་པོ་བཞག་ཡོད་རེད། ད་དེ་འདྲས་ཀྱི་གནས་སྟངས་ཡོད་རེད། དེ་ནས་ངས་ཀྱི་ང་རང་ཆུང་དུས་ནས། དེ་ནས་དེ་ཕྱག་མཛོད་དེ་ཚོའི་གི་འོག་ལ་ཡང་ཅིག་ག་རེ་ཟེར། ད་ཅིག་ཆུང་དུས་ནས་དེ་དུས་ཙང་ང་ལོ་7་རེད་བ། དེ་དུས་ནས་ད་ཁོ་ཅིག་མར་མནན་བཞག་པ་ཡིན་དུས་ཙང་ད་ཞེ་སྐད་ཆ་བཤད་ཕོད་མེད། སྐད་ཆ་བཤད་ཕོད་མེད། ད་ཐེངས་གཅིག་ལ་ཡང་ག་རེ་རེ་ཅིག་བྱས་ནས་ངས་སྐད་ཆ་རུ་ཚིག་ཁ་ཤས་ཅིག་བཤད་ཡིན། སྐད་ཆ་རུ་ཚིག་ཁ་ཤས་བཤད་ཡིན་པས་ན། ཁོ་དེ་ཕྱག་མཛོད་ཁོ་ཁོང་ཁྲོ་ཞེ་པོ་ཟ་བྱས་ངའི་རྩར་ཡོང་། དེ་དུས་ང་ཆུང་ཆུང་མ་གཏོགས་ཡོད་མ་རེད། ངའི་རྩར་ཡོང་བྱས་ངའི་ལག་པ་གཉིས་ཀྱིས་ཚུར་ཤུགས་ཆེ་འཇུས་བྱས། པས་ག་རེ་ཟེར། ཁྱོད་རང་ལོ་ཆུང་ཆུང་འདི་འདྲའི་ལ་ཡ་ཨ་ནི་པས་ད་དུང་ཅིག་སྐད་ཆ་རུ་འདི་འདྲའི་བཤད་ཁག་བྱས་དཔེ་རེད་མདོག་མདོག་རེ་བྱས་བྱས། དེ་དུས་ཙམ་ལ་ལག་པ་ཤུགས་ཆུང་ཆུང་ལག་པ་དེ་ཤུགས་ཞེ་པོ་འཇུས་བྱས་འཐེན་སོང་། དེ་དུས་ང་མིག་ཆུ་རེ་ཅིག་ཤོར་དེ་འདྲ་བྱས་སོང་། ད་དེ་འདྲ་རེ་ཅིག་བྱུང་བ་རེད། ད་དེ་ནས་དེ་ཕ་ཡུལ་གྱི་གནས་སྟངས་རུ་བྱས་བོད་བསྡད་དུས། ད་དེ་ནས་རྒྱ་གར་ཚུར་སླེབས་ཚར་དུས་ད་དེ་ལས་སྡུག་ཙམ་དེ་འདྲ་མང་པོ་ཞེ་དྲག་བྱུང་བ་རེད། དེ་ནས་ཡིན་དུས་ཙང་ད་གནས་སྐབས་མི་ཤེས། གནས་སྐབས་མི་ཤེས། ད་གང་ལྟར་དེ་འདྲས་བྱས་ནས། མི་ཚོའི་བསམ་བློའི་ནང་ལོགས་ལ་ཀརྨ་པ་ཟེར་དུས་ཙང་ནས། འོ་ད་དེ་ཁོའི་གི་འཚོ་བ་འདྲ་པོ་དེ་སྐྱིད་པོ་འདྲ་པོ་ཞིག་དང་། ཁོ་ལ་རང་དབང་ཆེན་པོ་འདྲ་པོ་ཅིག་དང་། ད་ག་ནང་བཞིན་ཁོའི་གི་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་ད་ཅིག་ཚང་མ་ལོག་ཉན་གི་རེད་བསམ་བསམ་རོགས་ཅིག་དེ་འདྲ་ཅིག་བསམ་བློ་རུ་འབྱོར་བ། ཡིན་དེ་རེད་ཆགས། ད་ལྟ་ཡང་ཆགས་ཡོད་མ་རེད་ལ། བསྐལ་པ་སྔ་མོ་ཡང་དེ་འདྲ་ཅིག་ཆགས་ཡོད་མ་རེད་བསམ། ལྷག་པར་དུ་རྒྱལ་དབང་མི་བསྐྱོད་རྡོ་རྗེ་ད་དགུང་ལོ་ཆུང་ཆུང་སྐབས་ནས་ད་ཁོང་ཀརྨ་པ་རེད་མ་རེད་ཟེར་ཡག་གི་ཁོ་རྩོད་པ་རུ་བྱས་དེ་བྱས། ཨ་ནི་ནུབ་ཕྱོགས་པའི་ཕྱོགས་བྱེད་མཁན་གྱི་མི་དེ་ཚོས་ཀྱིས་ག་དུས་ཡིན་ནའི་ཅིག་ཀརྨ་པ་ལ་ཡང་ཅིག་ག་དུས་ནས་རྒྱབ་བཤད་རུ་རྒྱབ་བྱས། དེ་འདྲའི་བཤད་བསྡད་མཁན་དེ་འདྲ་མང་པོ་བྱུང་འདུག་དེ་འདྲའི་ཅིག་གི་ཁོར་ཡུག་ནང་ལོགས་ལ་ཡང་། སྲོག་འཚོ་དགོས་པ་ཙམ་དུ་མ་ཟད་པའི་ད་དུང་ཡང་ཀརྨ་པའི་གི་དེ་རིང་མཛད་པ་འཕྲིན་ལས་སྐྱོང་ཡ་ཟེར་ཡ་དེ་ལས་སླ་པོ་ཅིག་མ་རེད་བ། ཡིན་ན་ཡང་ང་ཚོས་ད་ལྟ་དཔེ་ཆ་ཀློག་དུས་ལས་སླ་པོ་འདུག་བ། ཁོ་དཔེ་ཆ་མར་ཀློག་བཞག་ད་ལས་སླ་པོ་རེད་བ་ད། ཡིན་ན་ཡང་སོ་སོ་དེའི་གི་གོ་ས་དེ་ལ་ཡང་ཅིག་བཞག་ནས་བསམ་བློ་ཅིག་བཏང་པ་ཡིན་ན་ལས་སླ་པོ་རེད་མི་འདུག་བ། དེ་རིང་དུས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་ག་རེ་བསམ་བློ་བཏང་དགོས་འདུག་ཟེར་ན། ད་རྒྱལ་དབང་མི་བསྐྱོད་རྡོ་རྗེ་ཕྱོགས་གཅིག་ནས་སངས་རྒྱས་བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་གྱི་རེད། ད་ནང་བཞིན་གྱི་ཅིག་མཁྱེན་པ་དང་རྟོགས་པ་ཡོད་ཀྱི་རེད། ཡིན་ན་ཡང་དེ་ཡིན་པ་དེ་ང་ཚོས་ཧ་གོ་གི་མ་རེད་བ། ཡིན་ན་ཡང་འགྲོ་བ་མི་ཞིག་ཡིན་པའི་དབང་དུ་བཏང་པ་ཡིན་ན། ཨ་ནི་ཁོང་གིས་དཀའ་ངལ་མང་པོ་ཞིག་བསྐྱོན་ནས། བསྟན་པ་དང་འགྲོ་བའི་དོན་ག་འདྲ་ཞིག་མཛད་རུང་བ། དེ་ལ་ཡང་ང་ཚོས་ཀྱི་ག་རེ་ཞུ་བ་ཅིག་རྩ་ཆེན་པོ་ཅིག་བརྩི་དགོས་ཡ་ཅིག་དང་། དེ་ལ་ངོས་འཛིན་གསལ་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཞིག་རང་རེད་བསམ། དེ་འདྲ་ཞིག་བྱུང་པ་ཡིན་པ་ཡིན་ན་གཞི་ནས་སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་། ད་ཅིག་མི་ཚེ་འདིའི་ནང་ལོགས་ལ་ཡང་ཅིག་ག་ལ་གང་འཚམ་ར་བ་ཅིག་གི་སེམས་ཤུགས་སྐྱེད་ཐུབ་ཡག་ར་བ་ཅིག་དང་། དེ་ནས་བསྟན་པ་དང་འགྲོ་བའི་དོན་བྱེད་ཡག་གི་སྤོབས་པ་ར་བ་ཅིག་ག་ལ་གང་འཚམ་ཡོང་གི་རེད་བསམ། ད་ངས་མང་པོ་བཤད་མི་ཤེས། ད་འདྲ་ཞིག་ཡིན། ད་གཞན་དོན་ཡིན་ད།